མ་གི་གེཊ་སྒོ་རྒྱག་ཤག་དེ་ནི་ཟུར་ནས་སྐོར་ར་རྒྱག་ནས་ལེན་པ། ད་མོ་ནང་དེ། དེ་ནི་སྒོ་འདི་ཤག་སོ། ཡོད་ས་མ་རེད་ད་ནང་། ཡོད་ས་རེད། ཅོ་པ་དེ་ཤག་ཁ་ཆེ་དེ། ཡན་ཆབ་ཞིག་དེ་བྱུང་ཚེ། ཨ་ལེ་ནེ། ཟ་ཡ་ཡོད། རུ་ཏི་ཟ། ཨ་ལེ་ཟ། རྨོ་མོ། རྨོ་མོ་དེ་ར་ཤན་ཉོ་དགོས་ཡོད། དེ་ད། ར་ཤན་ཉོ་དགོས་ཡོད། ར་ཤན། ར་ཤན། ར་ཤན་ཉོ་དགོས་ཡོད་པས། ར་ཤན། ཨ་ད། ཨ་ཅག་ཨ་ཅག་དང་པོས་ཉོས་སོང་ས། སང་ཉིན་གནངས་ཉིན་དུ་འགྲོ་བ་སོང་སྟེ། རྗེས་མ་ཉམས། ཀི་ལོ་མང་པོ་མི་འདུག་ཨ་ཅག་དཀར་པོ། ཀི་ལོ་5་དེ་བྱས། དམར་པོ་དེ་ཀི་ལོ་3་དེ་བྱས། འོ་དེ་འདྲ་ཞིག་ཡོད་རེད། མང་ཚོགས་ལ་ཉང་དེ་ཉང་ནས་བུ་རྒྱབ་ཐོག་སོང་། འོ་དེ་འདྲ་ཞིག་ཡོད་རེད། སང་ཉིན་ཀི་ལོ། ཀི་ལོ་5། ཨ་ཊ་ཀི་ལོ་5། ཨ་ཊ་དཀར་པོ་དེ་ལྔ། སྤོས་ཉོ་དགོས། སྤོས་ག་ཚོད་དགོས། སྤོས། ལྔ་དྲུག་ཅིག་ཉོ་དགོས། ལྔ་དྲུག་ཡ་ཡ་ཡ། ཀི་ལོ། གཞན་པ་ག་དགོས། གཞན་པ་ག་རེ་དགོས་གཞན་པ། གཞན་པ། སྒོ་ང་ཉོ་དགོས། སྒོ་ང་གསུམ་གྱི་དྲུག་དྲུག་ཅིག་ཉོ། ནང་ནང་མ། ནང་དུ་ཅིག་ཡ་ཡ། མི་ཤ་ཉེ་ཞིང་། སྒོ་ང་། གཞན་པ་ག་རེ་དགོས། སྒོ་ང་། རྩམ་པ། རྩམ་པ་དགོས། རྩམ་པ་ཀི་ལོ་3། ཨོ་ཡ་ཡ། རྩམ་པ་མེད་ན་ཅི་ང་རེ་བ་མེད། ཨོ་རྩམ་པ། ཨོ་ཡ་ཡ། རྩམ་པ་ཅི། རྩམ་པ་གཅིག་ནས་ཡང་སུམ་ཅུ་རྩམ་པ་མང་པོ་འདུག་ཨ། ཁ་ཆེན་ང་རའི་རྩམ་པ་ཀི་ལོ་གང་གང་ཡོད་ཡོད་པའི། ཚིག་རེ་ཚིག་རེ། སྤུག་སྤུག་ཨི་མི་ཡི་ཅམ་མི་ཉན་ནས་ཤུགས་རྒྱབ་རྒྱབ་ལ་མི་ཡི་རྣམ་རྒྱལ་ཆོས་ཆོས་རེ་མ་རེད་རེ་བ་ཡ། མི་ཡི་རྒྱལ་ཆོས་ཆོས་རྒྱལ་རྒྱལ། དེ་གི་ཉོས་ཤར་མེད། སྡུག་པོར་ཤ། དཀའ་ཚོགས། རྩམ་པ་ཡི། ཨུ་ཅི་མ་རེད་རྩམ་པ་ཅི་དཔེ་ཡག་པོ་བྱུང་། ཨོ་ག་ཚོད་ཅིག་རེད་ནོ། ཨ་ཉེ་མ་བུ་ཚོ་མ་རེད་ཉོས་ཤེས་རྒྱུ་རེ་འགའ་རེ་འགའ་ང་རང་ཚོ། རྩམ་པ་ཡི་ཅི་བ་ཅི་བ་ཉོས་མེད་ཀ་ཚོ། མར་མར། ཡ་ཡ། ཨ་ནི་ཊ་མ་ཊར་བཙོང་དགོས་མ་རེད། ཊ་མ་ཊར་དེ་བཙོང་། ཅི་ནི་དགོས། ཅི་ནི། གཅིག་ཨོ་ཡ་ཡ། ཨོ་ཡ་ཡ། གཞན་པ། དམར་པོ། ཀི་ལོ་3། ཨ་ལ་པོ་ནི་ཀི་ལོ་3། ཁ་ལི་ཁ་ལི་འདུག་ཀི་ལོ་ཀི་ལོ་བྱས། ལམ་ཀི་ལོ་ཉོས་ནས་ཁ་ལི། ཨོ་ངས་ཧ་གོ་སོང་། དཀར་པོ་ཀི་ལོ་5། ཀི་ལོ་7་དེ་ཚོ་ནི་ག་ཡང་དེ་ཚོ་ཀི། ད་ལི་དགོས་རེད་ད་ལི། ད་ལི། དེ་མ་ནི་དེ་མ། ད་ལི་ཆག་མེད། ཨ་ནི། བཙོང་ཊ་མ་ཊར་དགོས་རེད། ཊ་མ་ཊར་ཊ་མ་བ། ཡང་མི་ཡི་ཀི་ལོ་ཕྱེད་ཀ་ཚོ། ཊ་མ་ཊར་སྐུར་པ་དུ་མ་ནི་པི་མ་ཚོ་ཀྱང་། སྔ་མོ་དེ་ཀི་ལོ་ཕྱེད་ཀ་ཚོ་ཀ་མི་ལ་ཁེ་ཡོང་ཁེ་ཁེ་ཡོང་གི་འདུག་ཨ་ཉ་མ་ཉ། ཨ་ཁྱི་ཆེ། གཞན་པ་ག་རེ་དགོས། གཞན་པ། གཞན་པ། མེ་གོ་དེ་ཡང་དགོས། སྤོས་ཡ་གཅིག་མེ་གཅིག་ཞིག་དགོས། སྤོས་ཆུང་ཆུང་དེ། ཁྱོད་ཀྱི་ཕྱེད་ཀ། ཤིང་མར་དགོས་མ་རེད་ཤིང་མར། ཤིང་མར་ཡོད། ཡོད་ཨ་ནི་ཡོད། ཞང་ཏེ་ཀི་ལོ། ཨོ་ད་ཀ་ཅི་ཁ་མེ་ཅེ་ཨོ་ཁི་རུ། ཤིང་མར་དེ་ས་གོང་ལ། སྒོར་མོ་220་ཧུ་ཅི་རེད། ཉོས་ཨོ་ཁ་ཅི། ཁ་ཅང་ང་། ཉོས་ཨོ། གཞན་པ། གཞན་པ་ཡང་རྒྱ་ནག་ཅུང་ཚ་དང་དུ་བ་ཡང་མི་ལ་སྐད་བ་ཅན་འགྲིག་གི་འདུག་ངས་ཁྱི་ལོ་ཚ་དང་དེ་ཚོ་ཏིས་ཏིས་ཁྱི་ལོ། ཡང་ཅན་དེ་པེ་ཀེ་ཅིག་ཁྱི་ལོ། ཡ། མ་ཆུང་ཆུང་འདི་ཁྱེ། སྒོ་ང་ང་ཐུག་ཆུ་ས་སྒོ་ང་དེ་ཡོང་ན་ཡང་ཐུག་པ། ཨ་ཅག་ཅི་བྱེད་ཅིག་ལ་དེ་རིང་ནི་ཞིམ་པ་འདུག་ཐུག་པ་ང་རང་རང་དེ་རིང་ཁྱེད་འདུག་ད་ཟོས་ནི་ཞིམ་པ་འདུག་དེ་ནི་ཞིམ་པ་ནི་ཧ་མ་གོ། ཨ་ནི་ཇ་ཤ་ཉོ་དགོས། ཇ་ཤ། ཇ་ཤ་ཉོ། ཇ་ཤ་ཇ་ཤ། ཤ། ཤ་འོ་ཇ་ཤ། ཇ་ཤ། གླང་ཤ་མི་འདུག་ཇ་ཤ་མི་འདུག་གླང་ཤ་སོ་མེད་དེ་ཆོམ་གི་མི་འདུག་ཇ་ཤ་དགོས་ཇ་ཤ། ཀི་ལོ་གང་དེ་ཕྱེད་ཀ་དེ་བྱུང་ནི། ཇ་ཤ་ཡ་ཡ། འོ་ཡ། ཕེ་བའི་མ་ལུག་བྱས་ནས་རྡོག་རྡོག་ཁོ་རང་རྡོག་རྡོག་གསུམ་དེ་བྱོན་ཁྱེར་ཡོང་། ཕེ་བའི་ལྕགས་ལྕིབས་བཏང་ར། རུས་པ་མང་པོ་བྱུང་། ཐུག་པ་ཁོ་རུས་པའི་ཁོ་རང་མང་པོ་བྱུང་། ཡ་ཡ། ཁོ་རང་རྡོག་རྡོག་གསུམ་དེ་སུ་ཀི་ལོ་གང་ཡོད་རྡོག་རྡོག་གསུམ་དེ་བྱོན་ཁྱེར་ཅིག་ཨོ་ཡ། གཞན་པ་བྱ་ནི་མེད། བྱ་དགོས་མ་རེད་ང་བྱ་དགོས། ལོ་ཁོ་ལེ་ལོ་ཟླ་བ་ཁོ་ལ་ཡོང་གི། ཡ་ཡ། སང་ཉིན་སླེབས། སང་ཉིན་སླེབས་ལོ། ཡ་ཡ། འགྲོ་གི་ད། ཨོ་ཕི་རིཇ་ལས་ཀ་ཞིག་གཏོར་ར། ལོག་མི་འདུག་ནང་རིས་ཏིས་ཏེ་དེར་པར་ཡིན་ཟེར། ཨ་ལས་དེ་ལོག་པར། ཉི་མ། སྦྱིན་བདག་གིས་ཕི་རིཇ་ཉོས་སྤྲད་ཟེར་ཏེ། རྨོ་མོ་ལ་སྦྱིན་བདག་གིས་ཕི་རིཇ་ཉོས་སྤྲད་ཟེར། ཨ་ནི་འདི་ན་ག་རེ་བཞག་ཤི་ཏོ། ཨ་ལས། ཇུས་བཞག་ཏོ། ཤིང་མ་དེ། ང་མེད་ང་མེད་རྨོ་མོ་ང་ཇུས་མེད། འོ་མེད་དངོས་གནས་མེད། རྨོ་མོ་བཏུང་། ལོ། ང་མེད། ཨ་ནི། འགྲོ་ལུགས་ཀྱང་མི་དགོས། ཨ་ལས། འཁྱག་པ་འཁྱག་པ་འོང་གི། འོ་འདི་གང་འཁྱག་པ་ལི་རུང་རེད། འཁྱག་པ་ཞིག་རུང་། ཡ་ཡ། ཨ་ལས་ཡ། ཨ་ལས་ཡ་ཡ་ཡག་པོ་བྱུང་། རེད་རེད། ད་འདི་ཡོད་ལ། ཤིང་མ་དེ་འདིར་བཞག་ཏོ། འདི་ནང་ལ་སབ་ཅི་བཞག་ཡར་ད་རྨོ་མོ། བཞག་མེད་ཁེ། ཨ་ལས། རྩམ་པ་བཞག་ཏོ། ལི་ཡ་ཡ། ཡ་ཡ་རྨོ་མོ། ཆག་ནི་དོན་ཁོ་རང་མི་དགོས། ཚ་བོ་ཚ་བོ་འོང་གི་འདུག་རེད་རེད། ཚ་བོ། གློག་སད་ཡས་མེད་དེ་ར། གློག་སད་ཡས་མ་རེད། འདི་གློག་མ་སད། ཁོ་ར་ཁོ་ར་ཤི་གི་རེད། ཁོ་ར་ཤི་གི་རེད། རང་པ་བྱེད་ཀྱི་འདུག་བྱེད་ཀྱི་རེད། རང་འདྲ་ཤོག་ཁོ་ར། རེད་རེད། ཨ་ཕོ་ལས་ཁྲི་ཁ་ཤ་པ་འདི་ལས་ཁྲི་གློག་མ་ཤོག་ཨ་ཤི། ཁོ་ར་ཤི་བ་བྱེད་འོང་གི་རེད། ཏག་ཏག་རེད། ཏག་ཏག་ལ་རེད། ད་ཉམས་མྱོང་མེད་ཀྱི། དཔེ་ཡག་པོ་ཐུག་ཐུག་ཅིག་ཆེ། རེད་རེད་མོ། ད་དེ་ཡིན་ན་ཁོ་རང་མི་ལས་ཚོར་མེད་ཀ་མ་ལོ་ཡང་ད་མ་ཏུ་དང་ལོན་པི་ཆང་དུ་མ་ཏུ་ཨ་ཆེ། པར་དེ་ནི། ཡ་ཡ། ད་མ་ཏུ་དང་དུ་ཨ། ཨོ་ཨོ། དེ་གང་དུ་ནི་འགྲིག་གི་རེད་ཟེར། རེད་རེད་རེད་རེད། ཡ་ཡ་རྨོ་མོ། ཐུགས་རྗེ་ཆེ། ཡ་ཡ། ཡ་ཡ།